Hello, བཀྲ་ཤིས་བདེ་ལེགས། And welcome back to my channel ར། ད་ད་རིང་ང་ད་ཡར་འགྲོ་གི་ཡོད། ག་ལ་རེད། ང་རང་ཚོ་ཨ་ན་གྲོང་ཆོག་ཞབས་བརྟན་ཡོད་རེད་ར། སྒང་ལ། ང་དེ་ན་འགྲོ་འདོད་ཡོད། ཨ་ནི་ད་ད་རིང་ང་འོ་དེ་རང་འགྲོ་ཡ་དེ་བི་ཛི་རུ་ཆགས་ཀྱི་རེད་ར། ཨ་ནི་ང་རེ་ཌི་ཆགས་ས་ཡིན། ངས་དང་པོ་ཁྱེད་རང་ཚོ་འདི་སྟོན་ག་དྲན་སི་ཁ་ན་ན། ད་ཨ་མ་ང་ཚོ་ནམ་འགྲོ་ཡིན། ཨ་མ་ང་ཚོ་རེ་ཌི་ཆགས་བསྡད་ཡོད། ཨ་ནི་ངས་ཁྱེད་འདི་སྟོན་ག་བསམ་ས་ག་ལ་རེད། ཨ་མ་ཡི་ཧང་གོ་སྤུ་གུ་འདི་ཚོ་ངས་ལ་ས་ཨ་མ་ལྷ་ཡ་དང་འདི་ཚོ་དཔེ་དགའ་པོ་ཡོད་རེད་ལབ་མེད། ཨ་ནི་དགའ་པོ་མིན་སི་ད་དགའ་པོ་པ་ནི་ཡོད་རེད། འོ་མིན་སི་སྙིང་རྗེ་མོ་ཡག་པོ་འདྲ་ལྷག་གི་རེད་མེད། སྙིང་རྗེ་མོ་སྙིང་རྗེ་མོ་ལྷག་གི་རེད་མེད། ཇོས་ཏོ་ཀི་ཨ་བུ་མོ་ཏ་པ་ཡལ་ཏེ་ཧོན་ཆུ། ད་ངས་ཁྱེད་ཚོ་སྟོན་གོ་ལོ། ག་འདྲ་ལབ་ན་མེད། ཏེ་ཏེ་ཏེན། སྙིང་རྗེ་ལ་ཀོན་ཝརསི་ལབ་ཀྱི་ར་ཨ་མ་ཡི་དུས། ཀོན་ཝརསི་མེད། ཨ་མ་གི་ཨིན་འདྲ་ལ་ཡར་ཏོ། ངས་ཁྱེད་ཚོ་བེག་ཀེམ་ར་ཕྱིན་སྟོན་གོ་ལོ། ཝའོ། ཧང་གོ་དེ་འདྲ་ལ་ཡར། ད་དེ་ད་ནང་ལོགས་བཟོ་དེ་དོ་ཨིན་འདྲ་ཕྱིན་མེད། ལས་ཟེར་རྒྱུ། འདི་ཅི་ལས་དེ་དོ། ཧ་འདྲ་སྙིང་རྗེ་མོ་འདུག་དཔེ་སྙིང་རྗེ་མོ། ཁ་ཚ་ང་གི་ལ་བེ་བི་ལ་སྤུ་གུ་ལ་བློན་པོ་ལ་གཉིས་ལ་ཨ་མ་གི་སྤྲད་ས། གིཕ་ཊི་སྤུ་གུ་ལ། ཨ་ནི་འདི་ད་ད་བུཊ། བུཊ། སྤུ་གུ་དེ་ཚོ་ང་ཚོ་ངའི་སྤུ་གུ་འགའ་ཞིག་དང་ཛ་ཡ་ཁོང་ཚོ་ལ་མང་པོ་ལྷག་ཡོད་ར་ཨ་མ་ཡི་མེད། ཁོང་ཚོ་ཡང་གྱོད་རོགས་བྱེད་ཀྱི་མི་འདུག་ལས་ལོ། འོ་དེ་བཞིན་ད་དེང་སང་ཨ་མ་ཞེ་དྲག་ལྷག་གི་མ་རེད་མེད། ཨི། ཝའོ་སྙིང་རྗེ་ལ། དོ། ཝའོ། འདི་སྙིང་རྗེ་མོ་འདི་སའི་དེ་ལྟ་དོ་ནི། སྙིང་རྗེ་ལ། ཨ་ཡོ། ཨ་ནི་ཨ་ཀྱུ་ལ་སྤུ་གུ་དང་རིན་ཆེན་གྱི་ཨོ་རིན་ཆེན་གྱི་སྤུ་གུ་ལ་ཡིན། རིན་ཆེན་གྱི་སྤུ་གུ་བུ་མོ་ར། བུ་མོ་སྤོ་བའི་ཀ་ལར་སྙིང་རྗེ་མོ་འདི་ཀྱ་ཡ་ནི་མེ། ཡ་ནི་རེ་ཆེ། བུ་ནི་ར། ཨ་ནི་ཨ་མ་ལེ། རིན་ཆེན་གོ་ན་ནི་ལ་དུས་ཏ་ཨ་ཀྱུ་ལ་གོ་ན་ནི་དུས་ཏ་ཨ་ནི་དེ་གང་ལ་ང་ཚོ་ངོ་ཤེས་ངོ་དེ་ག་ལ་སྤུ་གུ་ཡོད་ར། འོ་དེ་ན་པ་ནི་ཨ་ན་ཨ་མ་ཡི་ལྷ་ཤ་ཡོད་རེད། དེ་ཚོ་ག་ནི་སྙིང་རྗེ་མོ་ལྷ་འདུག་ད་ལྟ་ནི་ཏྲེན་གྱི་སོ་ཡི་ཊར་བ་ལྷ་དེ་ཡོད། ངས་ཁྱེད་ཚོར་སྟོན་གོ་ལོ་ཀམ་པི་ལིཊ་ཆ་ན་བྱུང་ན་ད་བྱུང་ན། ངས་ད་ལྟ་སྟོན་གོ་ཨ་མ་ཡི་མང་པོ་འགྲོ་ལྷ་ཡོད་ནང་ལ་རང་ཐ་ལིང་བཞག་ས་ཡོད་རེད། ད་དེ་འདྲ་ཧ་ཡང་ཚ་བོ་དེ་འདྲ་བཞག་ཡ་མེད། དེ་འདྲ་བྱས་ནི་མེད། ཨ་ནི་ཧ་ཡང་དེ་འདྲ་བཞག་ས། ཨ་ནི་དེ་ཀབ་བཞག་ས། ག་འདྲ་ནི་ཡོང་ལ་འདུག་ཀབ་མོག་གི་འདྲ་བཞག་ས་ནི་མེད། ག་འདྲ་ནི་ཡོང་ལ་འདུག་ལའོ། ཨ་ནི་འདྲ་འགྲོ་དུ་མང་པོ་འགྲོ་ལྷ་ཡར་ད་སྤུ་གུ་དེ་ཚོ་རྩེད་མོ་རྩེ་ཕ་ཡུ་ཚུ་ཡུ་བྱས་ནི་མེད། ད་དེ་ད་ནི་མ་ལྷ་རེད། ཨ་མ་གི་ཐ་ལིང་ཧ་ཡང་དེ་ཚ་བོ་ཚ་བོ་བཞག་ས་ནི་མེད། ལྕགས་ཀྱི་འདྲ་ཉོག་དེ་མེད་ཧོ་ལེ། སྙིང་རྗེ་མོ་ལ། བཀྲུས་ནས་གཙང་མ་ཆགས་ཡ་འདྲ་མེད། དེ་འདྲ་གྲོགས་པོ་སྙིང་རྗེ་མོ་ལྷག་གི་རེད་ད་ཨ་མ་ཡ། ད་ང་རང་དེ་ཚོ་ཉོས་བཞག་ཡོད་ཡ་ཁྱི་འགྲོ་ཡ། ར། ཨོ་ཁེ་ད་ང་ནང་ནས་ཐོན་ཡིན་ད། རིན་ཆེན་སླེབས་བསྡད་འདུག་རིན་ཆེན་རྣམས་དུ་ཡར་འགྲོ་གི་ཡིན། ཨ་མ་ཏིས་དུས་ཚོད་འགོར་ས་རེད་ད། ཨ་མ་རྣམས་འགྲོ་ག་དྲན་ས་ཨ་མ་ཏིས་དུས་ཚོད་འགོར་ས་རེད། ཨའི་ཙི་ན་བུ། हिँडेर जाने हो? हिँडेर जाने हामी दुईजना यहीँ गरी रोकौँ न। ओ म्याडम। खै हेलो गर्नु। Hello. ང་ཚོ་ནི་ད་ཡར་རྣམས་བྱོས། Last vlog again. गाडी खाली गयो होइन बे। ལ་ད་ཞག་གི་ཡང་སྟོན་གྱི་བྱེད་གོ། ཨ་ནི་ང་ཚོ་ནི་ཅ་ལག་དེ་ཚོ་ཡོད་ར། ཨ་ནི་ག་རི་རྣམས་ག་རི་ནང་འགྲོ་ན་མ་མང་པོ་མ་རེད་ར། Like and subscribe Chukila's vlog. ལོ་ལོ་ལོ་ལོ། ཨོ་ཁེ་ད་ང་ཚོ་སླེབས་ས་སོང་ར། ཨ་ནི་དཀའ་ལས་ཁག་སོང་། ཨོ་ཁེ་ད་ང་བཞག་ཡིན། ཨ་ཡོ། དཀའ་ལས་ཁག་སོང་ད་གི། ད་གི་ནི། ཡ་ཨ་ནི། रिजर्भ गरेर ल्याए राम्रो भयो है। ད་ནི་ཤ་ཏའི་ལོག་པ་ཕྱེ་བསྡད་འདུག་ད་ཡིན་ན་ཞལ་ལག་རེ་ཌི་བྱེད་ཀྱི་འདུག་ཨ་ལོ། ཨ་ནི་ད་ང་ཛ་ཡ་ལེན་ག་འགྲོ་བསྡད་ཡོད། ད་ལྟ་བླ་མ་གི་ཞལ་ལག་རེ་ཌི་བྱེད་བསྡད་འདུག་ལ། ཨ་ནི་ང་ད་དེ་ཛ་ཡ་གི་ལེན་ཊའིམ་ཆགས་ས་སོང་། ང་ཛ་ཡ་ལེན་ག་འགྲོ་གི་འདུག་ཨོ་ཤིཊ། ང་ཛ་ཡ་ལེན་ག་འགྲོ་གི་འདུག་ར། ངས་ཁྱོད་ཚོ་སྟོན་གྱི་བྱེད་ཡོང་གོ། ཨ་ནི་ང་ཛ་ཡ་ཁྲིད་ནས་ཡར་ལེན་ཡ་ཡིན་པ། ཛ་ཡ་ལ་ཁ་ལག་དེ་རང་ཁྲིད། ཨ་ནི་ད་རིང་མོ་ཆུ་ཚོད་2་པ་ནས་ཊུ་ཤན་རེད། ནམ་རྒྱུན་ནས་ཆུ་ཚོད་4་པ་ནས་ཊུ་ཤན་ར། ཨ་ནི་ད་ཆུ་ཚོད་2་པ་ནས་ཊུ་ཤན་ཡོད་འདུག་ག་ལ། ད་ལྟ་ཨེག་ཛམ་སང་ཉིན་ཨེག་ཛམ་སི་ཊར་ཊི་ར། འོ་དེ་བྱས་ནས་ད་ང་ཆུ་ཚོད་2་པ་ལ་ཊུ་ཤན་སྐྱེལ་དགོས་རེད། ཨ་ནི་ཊུ་ཤན་དེ་རང་བ་ལ་རེད། ངེད་ཀྱི་ནང་ནས་དེ་ཨ་ཁུ་ཁོང་ཚོ་ནང་ནས་ཕྱིན་ནས་ དེ་ཨ་ཁུ་ཁོང་ཚོ་ནང་ནས་བྱས་ནས་ངས་དེ་བ་ནང་ནས་བྱས་ནས་དཀྱིལ་མ་ལ་གྲུ་ཤན་དེ་དགོས་རེད། ཨ་ནི་འོ་དེ་བྱས་ནས་ད། ང་མོ་དུག་ལོག་ཅན་ཆེ་ནང་གི་དུག་ལོག་རང་ལ་དེ་རང་ཁྱེར་སླེབས་ཀྱི་ཡིན། ཁ་ལག་སྤྲད། ཨ་ནི་དེ་ནས་རང་ང་གྲུ་ཤན་སྐྱེལ་ཡང་དགོང་དག་ཡར་ལེན་དེ་རང་ལོག་པ་ཕྱིན་བསྡད་ཀྱི་ཡིན། དེ་འདྲ་འགྲོ་གི་རེད། ངས་ཞག་གི་བྱེད་དགོ། སྟོན་གྱི་བྱེད་དགོ། ཞག་གི་བྱེད་དགོ་རེད། སྟོན་གྱི་བྱེད་དགོ་ར། གར་ཆགས་ཀྱི་འདུག་ར། ཨོ་ཁེ། ཨོ་ད་ང་ཚོ་ང་དེ་ནས་ད་ངས་དེ་ནས་ཡར་སླེབས་ར། ཕ་གི་བིལ་ཌིང་དེ་ཕྱིན། ད་དེ་ནས་ཡར་མར་ནས་ཕྱིན་ནས་དེ་ནས་འགྲོ་གི་ཡོད། ཨ་ནི་ཕར་ལ་རླུང་རྟ་མང་པོ་སྦྱར་འདུག་ཨ། མཐོང་གི་འདུག་ཨ། ངས་ཛུམ་སྟོན་སྟོན་ངོ་ལོ། ཨ་ན་རླུང་རྟ་མང་པོ་སྦྱར་འདུག་ཨ། འོ་དེ་གི་བ་ལ་ཟ་ཡ་གི་ཀྲུ་ཤན་རེད། དེ་ནས་མར་པེ་ཊྲོལ་པམ་ཡོད་ར། པེ་ཊྲོལ་པམ་གི་རྩ་ལ་ཀྲུ་ཤན་ཡོད་རེད། ཨ་ནི་དེའི་ཀྲུ་ཤན་དེ། ཀྲུ་ཤན་ཨ་ནི་འདི་ནང་དང་ངས་དེ་ནས་དང་ཕ་ནས་ས་ཆ་གཉིས་ནས་འགྲམ་ལ་ཐེ་གོ་ར། འོ་བྱས་ནས་ད་ངས་ཐོན་གྱི་བྱེད་དགོས་ལ། ཨ་ནི་དེ་ནས་ད་མར་སྤུ་གུ་ལེན་ག་འགྲོ་བསྡད་ཡོད། དུས་ཚོད་ར་ར་འདྲ་མ་འདྲ་བྱས། ད་དེ་ནས་རེད། ཨ་ནི་ཛ་ཡ་ཀྲུ་ཤན་འདི་སྒང་ལ་རེད། ཨ་ནི་ཛ་ཡ་ཀྲུ་ཤན་བྱེད་ས་དེ་ཀི་ལཱས་ཊི་ཅར། མོ་རང་གི་ཀི་ལཱས་ཊི་ཅར་དེ་རེད། ཨ་ནི་ད་དེ་ནས་ང་མར་འགྲོ་གི་ཡོད། ཨ་ནི་ཛ་ཡ་སློབ་གྲྭ་སླེབས་འདུག་ཧ་ལོ། ཨ་ནི་ད་ང་ཛ་ཡ་དུག་ལོག་ཅན་བྱེད་ས་ཡིན། ད་ཨ་ནི་མོ་ཀྲུ་ཤན་གྱི་བེག་བོན་ཁྱེར་བསྡད་ཡོད། ཨ་ནི་ད་ཡར་འགྲོ་གི་ཡིན། ཨ་ཁུ་ཚ་ལ། ཨ་ནི་མོ་དེ་ན་རང་ཁ་ལག་འགྲོ་སྤྲད། ཨ་ནི་ཆུ་ཚོད་12་རེད་འདུག་ད་ལྟ་ཆུ་ཚོད་2་པ་ལ་མོ་ཀྲུ་ཤན་ར་ཁ་ལག་སྤྲད། ཨ་ནི་ཡར་ནས་རང་ང་ཀྲུ་ཤན་སྐྱེལ་བཞག་གི་ཡིན། ཨ་ནི་ཁྱོད་ཚོ་སྟོན་གྱི་བྱེད་ཡོང་། ཛ་ཡ་ཧེ་ལོ་ཅིག་ད། Say hello. Hello. Welcome back to the channel. Welcome my mama channel. ཨ་ཡོ། འདི་མ་རེད། ཡར་འགྲོ་ཡ་རེད། མོ་སེམས་ཁྲལ་གྱི་ཀྲུ་ཤན་འགྲོ་ཡ་རེད་དྲན་འདིར་མེད། ངས་ཀྲུ་ཤན་འགྲོ་ཡ་མ་རེད་ལབ་ཡིན་པ། ཨོ་ཛ་ཡ་གི་ག་ལ་ཡ་དུ་མེད། མོ་ཀྲུ་ཤན་འདི་བ་ལ་ཡ་ར། ད་ཀྲུ་ཤན་འགྲམ་ལ་སླེབས་ར། མོ་འདི་འགྲོ་ཡ་རེད་ལབ་མེད། ཀྲུ་ཤན་རྒས་ར། དགའ་ཐག་ཆོད་ཤི་མེད། ཨམ་བོ་ག་འདྲ་ཕ་ནི་འདུག་ར་ཨ་མ། མོ་རང་ཀྲུ་ཤན་ལ་མཛུབ་གུ་བཙུགས་ནས་མེད། ཕ་ནི་འདུག་ཧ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 ་ལབ་ནས་མེད། ཞེ་པོ་ཅིག་དགའ་ནས་མེད། ཀྲུ་ཤན་ད་ང་མ་རེད་འདུག་དྲན་ཡིན་མེད། ཨ་ནི། དེ་འདྲ་རང་རེད། གོམ་པ་ཆ་གི་ཆ་གི་འགྲོ་དེ་ཡོད། མོ་ཊ་རག་མ་སོང་། དགའ་ཐག་ཆོད་དེ་ད་མོ། མོ་ཊ་རག་གི་མི་འདུག་མེད། ཨ་ན་གོམ་པ་ཆ་གི་ཆ་གི་འགྲོ་དེ་ཧ་མ་ཆོག་མོ། སྟོན་གྱི་ཆུ་གང་ལེན་ན། ཧོ་ཧོ་ཧོ་ཧོ། ཛ་ཡ་དང་ང་ཚོ་ནི་ཀྲུ་ཤན་འགྲོ་བསྡད་ཡོད། ད་ཛ་ཡ་ཀྲུ་ཤན་སྐྱེལ་དུས་ཚོད་སླེབས་སོང་། ཨ་ནི་ཛ་ཡ་དང་ང་ཀྲུ་ཤན་ལ་སྐྱེལ་ག་འགྲོ་གི་ཡོད། ཨ་འདི་ནི་ཡང་དགོང་དག་གི་མོག་མོག་བཟོ་དགོས་རེད་ལབ་སོང་། ཨ་ནི་འོ་དེ་ཕྱིར་ང་མགྱོགས་པོ་མགྱོགས་པོ་འགྲོ་བསྡད་ཡོད། མོ་ལ་ཀྲུ་ཤན་སྐྱེལ་ག་ཨ་ནི་ངས་སྟོན་གྱི་བྱུང་ལོ། བུ་བུ་བུ། བུ་བུ་བུ། Phone भी सही सही। འབྲུག་ཤ་མ་ལོས་དང་ས་ར་ལ་ང་ལ་བྱས། ལ་ས་པ་ཀྲུ་ཤན་པུ་ར་གི་ནང་། Bye bye. དེ་ད་མོག་མོག་བཟོ་དེ་འདུག་ཆུ་ཚོད་3་པ་གི་ད་མོག་མོག་ཉིན་གུང་། यो चाहिँ कसरी गर्दैछ? कस्तो साह्रो छिलो हुन्छ है ल। भुटिया किचन पनि आले। དེ་མོག་མོག་རིང་པོ་དེ་ཡ་འདི་གོ་གོ་བྱས་ནས་སྐོར་ར་བྱས་ན། खानु मात्रै भोक लाग्यो। म त रिस उठेर रहेछ भने नि। འདི་ཅི་ཀན་གི་ཤ། तपाईँको त युट्युबमा ब्लग पुरा हुन्छ नि, हाल्छ नि। ཨ་ད་ང་ཚོ་ད་གིན་གླང་ཤ་བཟོ་རེད། ད་ང་ཚོ་དེ་ཅི་ཀན་བཟོ་རེད། ན་ང་དེ་ལྟར་བུ་ཇ་ཟ་དེ་ཡོད། ཡ་བ་ནི་ད་འདི་རེད་ཟེར། ཆུ་རི་རེད་ཟེར་སོང་། ད་ང་ཚོ་ས་ཚིགས་དུས་ཚོད་ཁོ་རང་ཚོ། हामी मोमो बनाइसक्यो अब। Watermelon is very tasty. སྔ་མོ་སྔ་མོ་འདུག་གུ་ལེ་གུ་ལེ། ད་ལས་ཀ་ཚར་རུ་འདུག་Lucky, Lucky पनि खाँदैछ यहाँ। वाटरमेलन। यहाँ हेर्न, हाँस न, के हो? हो, त्यस्तो गर्नुहोस्। यसो गर्नुहोस् यार। दा, देखा न, यहीँ गर्न। हवस्। ན་མོ་མོ་བླ་མ་གི་གོ་ད་ཞལ་ལག་གར་ཟ་གི་ཆོ་གར་ཟ་གི་ཡོད། དོག་ལོ་ད་ད་དེ་དོག་ལོ་ད་ད་ཆོ། ག་རེ་དེ་ཝ་ཊར་མེ་ལོན། ཝ་ཊར་མེ་ལོན་ཟ་ཡིན། མོ་ར་མོ་ར་བི་ཙི་དུ་ནས་ཚོར་ལེན་ཀྲུ་ས། སྐྱིད་པོ་བཏང་གི་འདུག་ད་དེ། ཨ་ནི་དེ་ཚང་མ་ལས་ཀ་བྱེད་བསྡད་འདུག་ཨ་ན། ཨ་ཁུ་རྣམ་པ་ཨ་ཁུ་ང་ཚོ་སྐད་ཆ་བཤད་བསྡད་འདུག་यसमा हालिदिन्छु। यो है, यो फुट्ने दाल हो। यसमा दुईवटा मात्रै। अँ, त्यसमा हाल्नु। ཛ་ཡ། ག་རེ་ཁྱོད། ཁྱོད་བར་ཌེ་རེད། ཨོ་མ་ཎི་པདྨེ་སྐྱོན་སོ་ཁྱོད་བར་ཌེ་རེད། ཨ་མ། यहाँ हाम्रो अब साथी सक्यो। अनि खुसी हो, खुसी हो। अनि यहाँ जयाले पनि एक पोका, मेरो हातमा एक पोका। अब हामी सबै जाँदैछु हो। के साह्रो अँध्यारो हो अनि। अब हामी तिनजना फर्केको, अनि आमाहरू सबैजना, अन्त ཨ་མ་འོ་ཚང་མ་ཡར་ལངས་ཡོད། ཨ་མ་དང་ཨ་ཁུ་ཁོང་ཚོ། ཨ་ནི་ང་ཚོ་ད་ལོག་འགྲོ་ཡིན། ཨ་ནི་དེ་ན་སྤུ་གུ་ཆུང་ཆུང་ཡོད་རེད་རྒྱབ་ལ། ཨ་ནི་ང་དེ་སྤུ་གུ་ཆེ། ཨ་ནི་དེ་རྒྱབ་ལ་དེ་སྤུ་གུ་བཞི་ཡོད་རྒྱབ་རྒྱབ་དེ། ང་དེ་འདྲ་འགྲོ་རེད་ད་ང་། མིག་ལྟ་རང་མི་འདུག་ཁ་ཅིག་ན་ན། ང་ལ་སྤུ་གུ་ཡོད། དེ་སྤུ་གུ་ཡོད་མ་རེད། སྤུ་གུ་ཡོད། དེ་བེ་ཅི་ལར་རེད། སྤུ་གུ་ཨོམ་འཐུང་གི་རེད། ཨོམ་འཐུང་གི་རེད། ཨ་ནི་དེ་འདྲ་འདྲ་བོ་རེད་ད། ཨ་ནི་ད་རིང་ལོག་ད་ང་རང་བཤད་ཀྱི་ག་ལ་རེད། ལས་ག་གོ་མི་འདུག་ཚང་མ་ནག་ཁུང་རོགས་ཆ་མཐོང་གི་མི་འདུག་མེད། ག་ལེ་ག་འགྲོ་ཨ་མེ་མ་རིག་རོ། Yes. ཨོ་ད་ང་ཚོ་ཕྱི་ལོགས་སླེབས་ས་སོང་། ཨ་ནི་ཨུ་ཡ་ན་བྱེད་ལོ་བྱེད་ལོ། སྐད་དེ་ཡར་ནི་སྐད་སོ་སྟོ་དེ་གི་དང་མ་ལ་ཡ། སྐད་དེ་ཡར་ནི་སྐད་སོ་ཕི་ལོ། Okay, bye. ल, अब बादमा भेटौँ न, फेरि के हुन्छ, कहिले हुन्छ, भेट्नु पाउँदैन, छेउछेउमा भएर पनि है। उयो न, ल, जाउँ ल के, अब ल के, हामी दुईजना। बाई, ल। अनि अब लकेर हामी चाहिँ लके डोमाड जाया ङन्जु चाहिँ लो डुग्यो। ए, अनि म कसरी हाँसिस त? यसो अरे, ए, नेचुरल यसो। अरे, ए। ད་དེ་འདྲའི་ལམ་ཁ་ཚང་མ་ནག་ཁུང་འདྲ་བོ་ཆགས་ནས་གདོང་པ་ཡང་མཐོང་མེད་ས་རེད། ད་དེ་ཏེས་གདོང་པ་མཐོང་གི་འདུག་ཧེ་དེ་རེད་ཀ། ཡ་མ་ཚོགས་པ་འདུག་མེད། ཨོ་མཐོང་སོང་། ཨ་མ་མ་མ་དེ་ར་ནང་ལ་ནང་གཅིག་ལ་དེ་ར་བ་ཏི་བ་ཏི་འདུག་ཨ་མ། ངའི་བུ་མོ་ཇང་ག་ལི་ན་ཞིག་མེད། བ་ཏི་ཚོ་མཐོང་ན་ཨ་རོ་བྱེད་ཡ་ནི་མེད། འདི་ནང་ལ་ར་ད་ལྟ་དི་ཝ་ལི་པུ་ར་བཏང་བསྡད་འདུག་ཨ་ནི་ང་ཚོ་ལོ་དེ་ད་ཨ་ནི་མར་སླེབས་ར་འདུག་ད། ད་རིང་གི་བི་ལོག་ང་ད་ག་རང་བཞག་གི་འདུག་དེ་ནི་མར་ནག་ཁུང་རེད་འདུག་མེད། ཨ་ནི་ཚང་མ་ཡི་ག་ན་please like and share, subscribe བྱེད་རོགས་བྱེད། ཡང་ཀོ་མེན་བྱེད་རོགས་བྱེད། ཡ་ལེ་པུ་ར་ཉུ་གོ་འདུག་ཀོ་མེན་བྱེད་རོགས་བྱེད་ཡོ། ཨ་ནི་འདི་ག་ལ་གི་རེད། ང་ཏིས་ལ་ཡ་ཨུ་ཅག་ལ་སོ་བོ་དི་ཡལ་ཅུ། ཨ་ནི་དེ་འདྲ་འགྲོ་རེད། ཨ་ནི་ད་རེས་ཞབས་བརྟན་དཔེ་ཡག་པོ་ཆགས་སོང་། ཨ་ནི་སྐྱིད་པོ་ཆགས་སོང་། ག་ལ་ད་ཞབས་བརྟན་ཡག་པོ་ཆགས་ན་སྐྱིད་པོ་ཆགས་ཀྱི་ར། Okay, bye. Bye bye. Bye bye. Sama, take care. Say bye. Bye, गर्दा लु। Bye. ल, धेरै।